གླེང་མོལ་གྱི་ལེ་ཚན་ནང་བོད་ཁང་ཁག་གི་ཁོངས་ནས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་ནང་རྟེན་གཞི་གནང་བའི་བོད་ཁང་གི་རྣམ་གྲངས་ལྡན་པའི་འདས་དང་ད་ལྟའི་ལས་འཆར་ཁག་གིས་ད་ཕན་ལམ་ལྷོང་ཇི་བྱུང་དང་། ད་ག་ནང་བཞིན་པའི་ལེགས་སྐྱེས་ཇི་བཞག་སོགས་ཀྱི་སྐོར་ལ་ཡང་རྒྱབ་ལྗོངས་ལོ་རྒྱུས་ཤིག་བོད་ཁང་གི་སྤྱི་ཁྱབ་འགན་འཛིན་བདུད་འཇོམས་ཕུན་ཚོགས་ཚེ་རིང་ལགས་དང་ལྷན་དུ་ཕྲན་པད་མ་སྟོབས་རྒྱལ་གྱིས་གླེང་མོལ་གྱི་གཟུགས་སུ་བཀའ་མོལ་ཞུ་གི་ཡིན། དེ་རིང་ཕུན་ཚོགས་ཚེ་རིང་ལགས་ཀྱིས་ལེ་ཚན་འདི་འདྲ་ཡང་ཨ་ནི་ཅིག་དུས་ཚོད་བཏོན་གནང་བྱས་ཕེབས་པ་དེ་ཡང་ངས་ཐོག་མར་བཀྲ་ཤིས་བདེ་ལེགས་དང་སྦྲགས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཕྲན་པད་མ་སྟོབས་རྒྱལ་ལགས་ངས་འཚམས་འདྲི་ཞུ་ཡ་དང་ཨ་ནི་ཡང་བསྐྱར་ཁྱེད་རང་གི་ལེ་ཚན་འདིའི་ནང་ལོགས་ང་ཤོག་གསུངས་པ་དེ་ཨ་ནི་དུས་ཚོད་བཏང་གནང་བ་དེ་ངས་ཐུགས་རྗེ་ཆེ་གནང་ཞུ་གི་ཡིན་ལགས། ལགས་ལགས་སོ། ད་དེ་རིང་ང་ཚོའི་གི་བཀའ་མོལ་གནང་ཡ་གི་གླེང་གཞི་དེ་ད་ལྟ་རྣམ་པ་ཚོ་ཁྱེད་ཀྱིས་འགན་འཛིན་གནང་བཞིན་པའི་བོད་ཁང་གི་སྐོར་ལ་ཡིན་པ་སོང་ཙང་ད་ཐོག་མར་ང་ཚོས་གི་ད་ལྟའི་གནས་སྟངས་དང་དེ་འདྲའི་སྐོར་ལ་ཡ་བཀའ་མོལ་མ་གནང་སྔོན་ལ་ཡ་འདས་པའི་རྒྱབ་ལྗོངས་ལ་ཡ་ཏོག་ཙམ་ཅིག་གི་ལྟ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་བོད་ཁང་གི་ཐོག་མར་དབུ་འཛུགས་གནང་པ་ནས་བྱས་ནས་ད་ད་ལོ་བར་འདྲ་རེད། ད་ནང་བཞིན་པ་ན་ནིང་གི་ལོ་མཇུག་བར་དུ་ད་ཁྱེད་རང་གིས་གཟིགས་པ་ཡིན་ན་ད་དཔེར་ན་ལོ་རྒྱུས་མང་པོ་ཞེ་པོ་ཅིག་ད་བྱུང་ཡོད་རེད། ཡིན་ནའི་དེའི་ནང་ནས་ཧ་ལས་པའི་ཅིག་གི་ད་ཅིག་གི་གནད་འགག་ཆེན་པོ་བོད་དོན་ཐོག་ལ་ཡིན་ན་འདྲ་ཨ་ནི་ཅིག་བོད་ཁང་རང་གི་ཅིག་གི་ད་ཕུགས་དང་ཅིག་མ་འོངས་པ་ཡི་ད་ཅིག་ལས་འཆར་སྐོར་ལ་ཡིན་ན་འདྲ་གང་ལྟར་ཁྱེད་རང་གིས་འདུག་གཟིགས་པ་ཡིན་ན་ད་ཅིག་གི་དངོས་གནས་འདི་བག་ཆགས་དང་ཅིག་གི་གལ་ཆེ་ཤོས་ཨ་ནི་ཅིག་གཟི་བརྗིད་ལ་མ་སོང་ནས་ཅིག་ག་ཚོད་རེད་ལྡན་པ་ཅིག་ཆགས་སོང་བསམ་པར་ཅིག་ག་རེ་དགོངས་ཀྱི་ཡོད་ན་འདི་ལས་འདི་ག་ཚོད་བོད་ཁང་གི་ལས་འཆར་ཁག་གི་ཁོངས་ནས། ད་ལྟ་ང་རང་ཚོ་བཀའ་འདྲི་གནང་བ་ནང་བཞིན་ང་ཚོ་བོད་ཁང་གི་ལོ་རྒྱུས་ཀྱི་ནང་ལོགས་ད་བོད་ཁང་བཙུགས་རྗེས་2005ནས་དོལ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་མཚན་འཛིན་དབུ་འཛིན་གནང་། ཨ་ནི་ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་དང་དོལ་སྐྱབས་མགོན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ང་ཚོ་ཆོས་ཕྱོགས་དབུ་ཁྲིད་གནང་གི་ཡོད་རེད། ཨ་ནི་ང་ཚོ་ད་ལྟ་བོད་ཁང་བཙུགས་པའི་ལོ་རྒྱུས་ཀྱི་འདིའི་ནང་ལོགས་ལ་གྲུབ་འབྲས་ཆེ་ཤོས་རེ་ཅིག་རིམ་པ་གཉིས་གསུམ་བྱུང་སོང་བསམ་གི། གཅིག་འདི་ད་ལྟ་ང་ཚོ་བོད་ཁང་འདི་ཤེས་རིག་གི་སྡེ་ཚན་ཡིན་པ་གཅིག་ད་ལྟ་འཇར་མན་གྱི་མངའ་སྡེ་ཧེ་སེན་ཟེར་འདི་དང་ཨ་ནི་གྲོང་ཁྱེར་ཧྥ་རང་ཧྥུར་གཉིས་ཀྱི་ཤེས་རིག་གི་སྡེ་ཚན་དང་ཨ་ནི་དེའི་ཟབ་སྦྱོང་གི་སྤྲད་ཡག་གི་སློབ་གཞི་མང་པོ་ཞེ་པོ་ཅིག་འདུག་ཟེར་བྱས་འདི་གཞུང་འབྲེལ་རང་གིས་ང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། ཤེས་རིག་སྡེ་ཚན་གཅིག་ལ་འདི་ང་ཚོའི་གྲུབ་འབྲས་ཆེ་ཤོས་གཅིག་མཐོང་གི། དེ་ནས་གྲུབ་འབྲས་གཉིས་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོས་ད་དེ་ཧྥ་རང་ཧྥུར་ནང་ལོགས་ལ་ཆིབས་བསྒྱུར་གོ་སྒྲིག་ཐེངས་མ་གསུམ་ཞུས་པ་རེད། ད་འདི་ད་ལྷག་པར་དུ་2017ལོ་ལ་ང་ཚོ་ད་ལྟ་བོད་ཁང་གི་ད་ལྟ་གནས་སའི་ཁང་པ་གསར་པ་འདི་ཉོས་ཚར་བའི་རྗེས་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ག་ཞུ་རེད་བ་གི་མཛད་སྒོ་དེ་ནས་མི་འདུག་ད་དབུ་འབྱེད་དངོས་སུ་བཀའ་དྲིན་བསྐྱངས་གནང་རྗེས་དབུ་འབྱེད་གནང་བ་རེད། འདི་ང་ཚོའི་གྲུབ་འབྲས་གཉིས་གལ་ཆེ་ཤོས་ནང་ལོགས་ཆེ་ཤོས་གཅིག་འདི་མཐོང་གི། ད་གསུམ་པ་འདི་ང་ཚོའི་ད་ལྟ་འདིའི་ནང་ལོགས་ལ་ལས་ཀ་བྱས་བཞག་པའི་བརྒྱུད་རིམ་འདི་གའི་ཚང་མ་ལོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ཡོད་པ་འདི་གཞི་བཞག་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་འཇིག་རྟེན་ཀུན་ལ་ཁྱབ་པའི་བཟང་སྤྱོད་ཀྱི་སློབ་གཞི་འདི་སྤེལ་ཡ་འདི་ང་ཚོ་ད་ལྟ་དེ་ཨེ་མོ་རི་དང་མཉམ་འབྲེལ་གྱི་ཐོག་ནས་སློབ་གཞི་འདི་ཟླ་ཉིན་ནས་བྱས་བྱས་དེ་འཇར་མན་གྱི་སྐད་ཡིག་ནང་ལོགས་ལ་འགོ་གཅིག་བཙུགས་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ད་ལྟ་འཇར་མན་གྱི་སློབ་གྲྭ་ཁག་40ལྷག་ཅིག་གིས་ང་ཚོ་བོད་ཁང་ནང་ལོགས་ལ་ལོ་གཅིག་ནང་ལོགས་སློབ་གྲྭ་700ཟ་མ་ཟིན་ཅིག་བོད་ཁང་ནང་ལ་ཡོང་བྱས་ཨ་ནི་བོད་ཀྱི་ད་ལྟའི་གནས་ཚུལ་ཨ་ནི་ཅིག་གི་ནང་པ་སངས་རྒྱས་ཀྱི་ལྟ་བ་ད་ཅིག་གཞི་རིམ་གྱི་ལྟ་བ་ག་རེ་ཡིན་མིན་འདི་གས་འདི་ངོ་སྤྲོད་ཞུ་ཡ་ད་ཨ་ནི་ཅིག་གི་དྲི་བ་དྲིས་ལན་བརྒྱུད་ལམ་ཐོག་ནས་ཡང་ཅིག་གནས་ཚུལ་མང་པོ་ཅིག་ཕར་གསལ་བསྒྲགས་ཞུ་ཡ། འདི་གས་འདི་ང་ཚོས་ད་ལྟ་བར་དུ་ད་གྲུབ་འབྲས་མངོན་གསལ་དོད་པོ་ཨ་ནི་ཅིག་མཐོང་གི་ཡོད། ཨ་ནི་ད་ག་ནང་བཞིན་ཅིག་ད་འདི་བར་འབྲེལ་ཡོད་མང་པོ་ཞེ་པོ་ཅིག་ནི་ང་ཚོ་མཛད་རིམ་མང་པོ་ཅིག་སྤེལ་གྱི་ཡོད་རེད་ལགས། ད་འདི་གས་འདི་ངས་རོབ་ཙམ་ཞུས་པ་ཡིན་ན་གྲུབ་འབྲས་ཆེ་ཤོས་འདི་གས་མཐོང་གི་ཡོད་ལགས། ལགས་ལགས་ཕུན་ཚོགས་ཚེ་རིང་ལགས། ད་ལྟ་ཁྱེད་རང་གིས་འགྲེལ་བཤད་ད་ཅིག་གི་ཞིབ་བསྡུས་ཅིག་ནང་ལ་ཡང་ཅིག་སྙིང་པོ་འདི་གས་ཚང་མ་གསུངས་གནང་སོང་། ད་ཡིན་ནའི་ད་ཅིག་གི་རྣམ་པ་ཚོ་གི་བོད་ཁང་དེ་ཨ་མི་རི་ཀ་ཚོ་ད་འཇར་མ་ནི་གྲོང་ཁྱེར་ཆེ་ཤོས་ཧྥ་རེང་ཧྥར་ནང་ལ་ཡང་རྟེན་གཞི་གནང་ཡོད་པ་སོང་ཙང་ཕ་གིའི་གི་ད་གྲོང་ཁྱེར་གྱི་ལས་ཁུངས་རེད། ད་ནང་བཞིན་པ་དེའི་ཁུལ་ལ་ཆགས་བསྡད་པའི་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་ཚོ་གི་དེ་རྣམ་པ་ཚོའི་ལས་འཆར་དེའི་ཐོག་ལ་ཡང་དངོས་གནས་ཅིག་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བའི་གི་རྣམ་པ་ཅིག་ང་ཚོས་མཐོང་གི་འདུག་བྱས་ཙང་ད་ཅིག་གི་གྲོང་ཁྱེར་ལས་ཁུངས་ཀྱི་ངོས་ནས་རྣམ་པ་ཚོ་ལ་ཡང་ཅིག་གི་ད་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་དངོས་གནས་ཅིག་ཤེས་ཡོན་གྱི་བསྟི་གནས་དང་ད་ནང་བཞིན་པའི་ཅིག་གི་རིག་གཞུང་དང་ཞིབ་འཇུག་གི་བསྟི་གནས་སུ་ཅིག་ལ་ཡང་ངོས་འཛིན་གནང་བཞག་བྱས་ཙང་དེ་འདྲའི་གནང་ཡ་ལ་ཡང་ད་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། དེ་གྲོང་ཁྱེར་ལས་ཁུངས་ཐོག་ནས་རྣམ་པ་ཚོ་ལ་ཡང་ཅིག་མཐུན་འགྱུར་རོགས་རམ་དེ་འདྲ་ག་རེ་གནང་གི་ཡོད་ན། ང་ཚོ་ད་ལྟ་དེ་གྲོང་ཁྱེར་རང་གི་མངའ་སྡེ་ནས་ད་གྲོང་ཁྱེར་རང་ཁོ་རང་ཚོའི་དེ་གྲོང་ཁྱེར་ལ་ཡོད་པའི་ད་ཀྱི་འགྲེམས་སྟོན་ཁང་དང་ཤེས་རིག་ལྟེ་གནས་དང་དེ་ནས་ཀྱི་ཞིབ་འཇུག་ཁང་དང་དཔེ་སྐྲུན་ཁང་དང་འདི་མང་པོ་ཅིག་ལ་དེ་ནས་མ་གཞུང་གི་འདི་ཅིག་ཡོད་རེད། ད་ལྟ་དངུལ་མ་ཅིག་རོགས་སྐྱོར་དངུལ་ཅིག་སྤྲད་ཡག་གི་ལུགས་སྲོལ་ཡོད་རེད། ད་གཞུང་འབྲེལ་དངོས་གནས་རང་ཅིག་ཕ་གིའི་སྤྱི་ཚོགས་ནང་ལོགས་ཕན་བདེ་བསྐྲུན་མཁན་གྱི་སྡེ་ཚན་ཅིག་ཡིན་ན། ད་འདིའི་ནང་ལོགས་ང་ཚོ་བོད་ཁང་འདི་ ཚུད་ཡོད་པ་སོང་ཙང་ཁོང་ཚོས་ལོ་གཅིག་གི་ནང་ལོགས་ལ་འདི་གཅིག་གི་མ་རྩ་བརྒྱ་ཆ་ད་བོད་ཁང་གི་སྤྱིའི་ད་ཡོང་འབབ་འདི་ནས་བརྒྱ་ཆ་20་ལྷག་ཅིག་ཁོང་ཚོས་ང་ཚོ་ལོ་ལྟར་རེ་བཞིན་འདུག་སེ་ཕུལ་གི་རེད། ད་འདི་ག་རེ་ཡིན་ཟེར་ན་གཅིག་ནས་ངས་ད་གིན་ཞུས་པ་ནང་བཞིན་ཅིག་ཤེས་ཡོན་གྱི་ལྟེ་གནས་ཨ་ནི་ཅིག་སྤྱི་ཚོགས་གཞན་ཕན་ཐོག་ལ་ལེགས་སྐྱེས་མངོན་གསལ་དོད་པོ་ཅིག་སྤེལ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ཕན་ཐོགས་ཞེ་དྲག་བྱུང་སོང་ཟེར་བྱས་ལོ་13་གི་ནང་ལོགས་ལ་འདི་གས་དེ་འབུར་དུ་ཐོན་པའི་ལེགས་སྐྱེས་ཐོན་པ་ཐོན་སོང་ཟེར་བྱས་2017་ནས་བྱས་ང་ཚོ་ལ་འདི་གས་དེ་དཔལ་འབྱོར་ཐོག་ནས་རོགས་སྐྱོར་དེ་གནང་གི་ཡོད་རེད། ད་དེ་ནས་ད་ལྟ་ད་འདི་གས་དེ་རོགས་སྐྱོར་ཡོང་ཡ་འདིའི་ཐོག་ལ་ང་རང་ཚོ་ད་ཅིག་ལོ་13་གི་ནང་ལོགས་ལ་ད་མི་མང་པོ་ཞེ་པོ་ཅིག་གིས་ང་ཚོ་བོད་ཁང་ལ་ཅིག་འབྲེལ་བ་ཡོད་མཁན་གྱི་འབྲེལ་ཡོད་ཀྱི་མི་སྣ་རེད། ད་ག་ནང་བཞིན་ཅིག་ད་ག་རང་ལ་ཅིག་གི་སློབ་ཁྲིད་གནང་མཁན་ད་ང་རང་ཚོའི་དེ་ལོ་30་ཅིག་ད་གྲྭ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་གནང་བའི་འོག་ལ་གསོ་སྐྱོང་གནང་བའི་མི་སྣ་མང་པོ་ཞིག་རེད། དེ་ཁོང་ཚོའི་ལས་ཀའི་ད་གལ་ཆེ་ད་ད་ག་ནང་བཞིན་ཅིག་ང་རང་ཚོའི་འབྲེལ་ཡོད་ད་བོད་པ་ཡིན་ནའི་རེད། བོད་པ་མ་ཡིན་པ་ཡིན་ནའི་རེད། མཁས་པ་ད་ཞིབ་འཇུག་པ་དེ་འདྲ་མང་པོ་ཅིག་གིས་བོད་ཁང་དེ་ལེགས་སྐྱེས་མང་པོ་ཞིག་ཕུལ་གནང་ཡོད་རེད། ད་དེ་གས་དེ་ནང་ལོགས་ཀྱི་ག་རེ་ཞུ་དགོས་རེད། ད་ཅིག་ང་ཚོས་མཛད་རིམ་སྤེལ་བཞག་པ་དེ་གས་དེ་ཡག་པོ་ཡོད་པ་སྤུས་དག་པོ་ཡོད་པ་ད་དེ་སོང་ཙང་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་འགྲོ་གི་ཡོད་པ་དེ་ཨ་ནི་རིམ་པས་རིམ་པས་འགན་ལེན་མཁན་ད་གྲོང་ཁྱེར་ནང་ལོགས་འགན་འཁུར་མི་སྣ་ཚོ་ཡོད་རེད་པ། ད་ཆབ་སྲིད་ནང་ལས་ཀ་བྱེད་མཁན་ཡིན་ནའི་རེད། ད་ག་ནང་བཞིན་མང་པོ་ཞིག་ཡོད་པ་སོང་ཁོང་ཚོས་ཅིག་འདི་གས་དེ་ངོས་ལེན་བྱས་པའི་ཐོག་ནས་འདུག་སེ་ད་ལྟ་བར་དུ་གྲུབ་འབྲས་འདི་འདྲ་ཞིག་ཐོན་པ་རེད་ལགས། ལགས་ལགས་སོ། ད་གྲོང་ཁྱེར་ཧྥ་རེང་ཧྥུར་གྱི་གཟིགས་ཕྱོགས་ནས་འདུག་སེ་བྱས་ན་ད་དེ་ག་ཚོད་ཅིག་གནད་འགག་ད་དངོས་གནས་ཆེ་མཐོང་གནང་ཡོད་པ་རེད། ད་དེ་ད་ཞོར་ལ་ཡང་ད་ལྟ་ཡང་ཅིག་རོབ་ཙམ་ཅིག་ངས་རྒྱབ་བཤད་བརྒྱབ་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་པ་ཚོས་གི་ད་ཅིག་བོད་ཁང་གསར་པ་དེ་དབུ་འབྱེད་རབ་གནས་གནང་པའི་སྐབས་ལ་ཡང་ད་དེ་ཡང་ཅིག་གི་ས་གནས་ཀྱི་གྲོང་ཁྱེར་ལས་ཁུངས་རེད། གསར་ཤོག་ཁག་ལ་དེ་འདྲའི་ཐོག་ནས་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་ཡོད་ཀྱི་རེད། ད་དེའི་ཐོག་ལ་ཡང་ཅིག་གི་ཡང་ཧྥ་རེང་ཧྥུར་གྲོང་ཁྱེར་ལས་ཁུངས་ནས་རེད། ད་ནང་བཞིན་པའི་ཧེ་སེ་མངའ་སྡེའི་གཞུང་གི་ཐོག་ནས་ད་དེ་དུས་རྒྱལ་བ་རིན་པོ་ཆེ་གི་དེའི་རྣམ་པ་ཚོས་བོད་ཁང་དབུ་འབྱེད་གནང་པའི་སྐབས་ལ་ཡང་ད་ཅིག་གི་དངོས་གནས་གཞུང་འབྲེལ་གྱི་ཐོག་ནས་ཡང་ཅིག་ཐོག་ལ་གཟིགས་སྐྱོར་དང་དེ་འདྲ་ག་འདྲ་བྱུང་ཡོད་ན། ད་སྐུ་མདུན་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ལས་འཇར་མན་ནང་ལོགས་ལ་དེའི་ནང་ལོགས་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་གནས་ཚུལ་འདི་ད་ཉིན་རེ་ཉིན་རེ་གནས་ཚུལ་གལ་ཆེན་པོ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ད་ལྟ་ཧེ་སེ་ནི་གི་མངའ་སྡེ་འདིའི་ནང་ཡིན་ན་སྐུ་མདུན་ཆིབས་བསྒྱུར་གནང་དུས་ག་དུས་ཡིན་ནའི་ལས་དེ་སྐུ་ཕྱྭ་གི་ད་སྐུའི་བདེ་འཇགས་ཐོག་ལ་ཁོང་ཚོས་ད་འགན་ལེན་དེ་པ་བགྱིས་ཡོད་རེད་པ། ད་ལྟ་ཅིག་ག་རེ་ཞུ་དགོས་རེད། སྲིད་འཛིན་འདི་འདྲས་བསྒྱུར་གནང་གི་ཡོད། ད་དེ་ག་ནང་བཞིན་གྱི་སྐུའི་སྐུ་ཕྱྭ་དེ་འགན་ལེན་ཡག་པོ་ཞེ་དྲག་ཅིག་ཧང་སང་ཡག་ཞིག་གནང་གི་ཡོད་རེད། ད་ག་ནང་བཞིན་ཅིག་ད་སྐུ་མདུན་ཆིབས་བསྒྱུར་གནང་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ད་ཆབ་སྲིད་མི་སྣ་ཡིན་ནའི་རེད། ནམ་རྒྱུན་ཅིག་ང་ཚོ་འབྲེལ་བ་ཡོད་པའི་ད་ཡིན་དེ་ཚོ་ཚང་མ་ལོག་ཕེབས་ཡ་ད་འདི་གས་དེ་སྐུ་མདུན་ཆིབས་བསྒྱུར་གནང་པའི་བརྒྱུད་རིམ་འདི་དང་གཅིག་ནས་ང་ཚོས་དེ་ག་ཚོད་རེད་མཛད་རིམ་གོ་སྒྲིག་ཞུས་པ་འདིའི་ནང་ལོགས་ལ་མཛད་རིམ་འདི་གས་ཚང་མ་ལོག་ནང་དོན་འདི་གས་དེ་ཕུན་སུམ་ཚོགས་པོ་ཞུ་མ་རེད་པས་ཅིག་ཞུས་ཡོད་པ་སོང་ཙང་དེའི་དགེ་མཚན་ཁོ་གས་ཅིག་ཁྱབ་བསྒྲགས་ཡོང་ཡ་གཅིག་དང་གཉིས་ནས་ད་སྐུ་མདུན་ཆིབས་བསྒྱུར་གནང་པ་ཙམ་གྱིས་ད་ཅིག་བོད་ཁང་རང་གི་མིང་ཡིན་ནའི་རེད། ད་ཅིག་ང་ཚོས་ལས་ཀ་སྤེལ་བཞག་པའི་འདི་གས་དེ་སྤྱི་ཚོགས་ནང་ལོགས་ནས་ཡང་བསྐྱར་བོད་སྐད་ངོས་ལེན་ཡོང་ཡ་ད་དེ་གའི་ཐོག་ལས་སྐབས་དེ་དུས་སྐུ་མདུན་ཆིབས་བསྒྱུར་གནང་པའི་དུས་ཚོད་འདི་གཅིག་པོ་མ་ཡིན་པའི་ད་ཅིག་རིམ་པས་རིམ་པས་ལོ་གཅིག་གི་ནང་ལོགས་ཉེ་འདུག་སེ་བྱས་ཅིག་བལྟས་པ་ཡིན་ནའི་ལས་སྐུ་མདུན་ཆིབས་བསྒྱུར་གནང་པའི་རྗེས་ལ་དཔེ་སྒྲ་འདི་གས་དེ་མངོན་གསལ་དོད་པོ་ཞེ་དྲག་ཅིག་ཆགས་སོང་། ད་ཅིག་མི་ཡོང་ཡ་ཡིན་ནའི་རེད། ད་ག་ནང་བཞིན་ཅིག་ང་ཚོའི་ཐོག་ལ་སྐད་ཆ་གཞན་དག་གི་བཤད་ཡ་ཡིན་ནའི་རེད། འདི་གས་ཚང་མ་ལོ་ག་ཚོད་རེད། དབྱར་རྩྭ་སྒང་ལ་ཡར་མགྲོན་ཞུ་མ་རེད་པས། ད་ཡག་ཐོག་ཡག་ཟེར་བྱུང་སོང་ལགས། ལགས་ལགས་སོ། ད་ལྟ་བོད་ཁང་ད་ལྟ་ཅིག་གི་འདི་ས་ཁུལ་གྱི་དཔེར་ན་ཅིག་ཧྥ་རན་ཨ་མི་རི་ཀ་ག་ཚོད་རེད་གོང་ད་འདི་འཇར་མ་ནི་ནང་ལ་ཅིག་གཙུག་ལག་སློབ་གྲྭ་མཐོན་པོ་མང་པོ་ཞེ་པོ་ཅིག་ཡོད་སོང་ཙང་བོད་ཁང་དང་ད་ལྟ་འདི་ཧམ་བྷག་ཡུ་ནི་ཝར་སི་ཊི་བར་ལ་ཡང་ཅིག་གི་ཤེས་ཡོན་དང་ཅིག་འབྲེལ་བ་ཆེན་པོ་ཡོད་པ་ཅིག་གསར་འགྱུར་དང་འདི་རྣམ་པ་ཚོས་འདི་ནང་ལ་གསལ་ཡོང་གི་འདུག་ལ། ཉེ་ཆར་ཁྱེད་རང་གིས་ཅིག་རོབ་ཙམ་ཅིག་ག་ཚོད་རེད་ངོ་སྤྲོད་གནང་བའི་ནང་ལ་འཁོད་བཞག་ད་ལྟ་བོད་ཁང་དང་ཅིག་གི་ག་ཚོད་རེད་ཧམ་བྷག་ཡུ་ནི་ཝར་སི་ཊི་བར་ལ་ཡང་ད་ཤེས་ཡོན་གྱི་ཐོག་ལ་ཡང་ཅིག་ཕར་ཚུར་འབྲེལ་བ་གནང་སྟངས་འདི་ག་འདྲས་གནང་གི་ཡོད་ན། ད་ལྟ་ང་ཚོ་དེ་སློབ་གྲྭ་ཆེན་མོ་ཁག་ཁ་ཤས་ཅིག་དང་དེ་ཧྥ་རན་ཧྥུར་ཡིན་ནའི་རེད། མར་བུག་ཡིན་ནའི་རེད། དེ་ནས་ཅིག་ཁ་ཤས་ཅིག་དང་ང་ཚོ་མཉམ་འབྲེལ་གྱི་དེ་འདྲའི་མཛད་རིམ་དེ་འདྲའི་སྤེལ་གྱི་ཡོད་རེད། ད་མ་གི་ད་ལྟ་ཧམ་བུག་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལོགས་སྡེ་ཚན་འདིའི་ནང་ལོགས་ང་ཚོ་ད་དམིགས་བསལ་གྱི་འབྲེལ་བ་ཡོད་པ་སོང་ཙང་ དེ་ད་ལོ་ལྟར་རེ་བཞིན་བོད་ཁང་གི་ཕ་གི་སློབ་ཡོན་གྱི་འདི་ཅིག་བོད་པའི་ད་ལྟ་ཅིག་ད་སློབ་སྦྱོང་གནང་འདོད་ཡོད་པ་ཡིན་ནའི་རེད། ཡང་མིན་ན་ཅིག་བོད་པ་གཅིག་པུ་མ་ཡིན་པའི་བོད་འདི་ཧི་མ་ལ་ཡའི་གི་རི་རྒྱུད་ལ་ཡོད་པའི་ང་རང་ཚོའི་བོད་ཀྱི་ཤེས་རིག་དང་ལྟ་བ་དང་ཆོས་དང་རིག་གཞུང་འདི་གི་ཚང་མ་ལ་གཅིག་པ་ཡིན་པའི་ཨ་ནི་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པ་འདི་དམིགས་བསལ་གྱི་ཅིག་བོད་རིག་པའི་ཞིབ་འཇུག་གི་སློབ་སྦྱོང་གནང་མཁན་གྱི་མཐོང་འདོད་ཡོད་པ་འདི་ཡོད་པ་ཡིན་ན་ང་ཚོས་ཅིག་སློབ་ཡོན་ཅིག་ཕུལ་ཡས་ཀྱི་འཆར་གཞི་ཅིག་ཡོད་པ་སོང་ཙང་ད་ལོ་ནས་བྱས་ཅིག་སློབ་ཡོན་འདི་འགོ་བཙུགས་པ་རེད། ད་འདིའི་ནས་དམིགས་བསལ་གཞན་དག་ཅིག་ག་རེ་ཡོད་པ་ཞུས་པ་ཡིན་ན་ཅིག་དེ་བ་ད་ལྟ་དགོན་སྡེ་ཁག་ནས་ཕེབས་པའི་དེ་བ་ཅིག་ད་མཁས་པ་ཚོ་ཡིན་པ་ཡིན་ན་ད་ལྟ་བར་དུ་འཇར་མན་གྱི་དེ་བ་གཞུང་གི་དགོན་སྡེ་ཁག་འདི་གས་དེ་ཕྱག་འཁྱེར་འདི་གས་དེ་ངོས་ལེན་མང་ཆེ་ཅིག་གིས་ངོས་ལེན་ཞུ་གི་ཡོད་མ་རེད། ད་ཅིག་ངོས་ལེན་ཞུ་མ་རེད་པས། ད་ཅིག་ཕ་གི་ཅིག་གཙུག་ལག་རབ་འབྱམས་པའི་སློབ་སྟོན་པ་ཡིན་པ་དང་འདི་ད་ད་རེས་ད་ལྟ་བོད་ཁང་གི་སློབ་ཡོན་འདིའི་ཐོག་ནས་ཧམ་བུར་གི་གཙུག་ལག་སློབ་ཆེན་དང་བོད་ཁང་ང་ཚོ་མཉམ་འབྲེལ་འདིའི་ཐོག་ནས་ད་འདི་གས་དེ་དགོན་སྡེ་ཁག་ནང་ནས་ཐོན་པའི་མཁས་པ་ཚོ་ཡིན་ནའི་ལས་དེ་ལམ་སང་ཅིག་མ་སི་ཊར་བཏང་གནང་ཡིན་ནའི་རེད། ད་ག་ནང་བཞིན་གྱི་འབུམ་རམས་བཏང་ཡིན་གནང་ཡིན་ནའི་རེད། འདི་གས་ཚང་མ་ལ་གཞུང་འབྲེལ་ཐོག་ནས་ངོས་ལེན་གནང་གི་ཡོད་རེད། འོ་འདི་ང་ཚོ་ཡང་དམིགས་བསལ་གྱི་དེ་ཅིག་ག་ཚོད་གྲུབ་འབྲས་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད་ལོ། ལགས་ལགས་སོ། ད་ཧེ་སེ་གི་མངའ་སྡེའི་ནང་གི་ད་སློབ་གྲྭ་མང་པོ་ཞེ་པོ་ཅིག་གི་ད་ན་བོད་ཁང་བར་ལ་ཡང་འབྲེལ་བ་ཡོད་པ་ཅིག་ད་གིན་གོང་དུ་ཕུན་ཚོགས་ལགས་གསུངས་སོང་ལ། དེ་དང་སློབ་ཕྲུག་ཚོ་གི་དཔེར་ན་སློབ་གྲྭའི་སློབ་ཕྲུག་ཚོ་ཡིན་ན་འདྲ། ཡང་ཅིག་མཐོ་སློབ་ཁག་གི་སློབ་ཕྲུག་ཚོ་དཔེར་ན་རྣམ་པ་ཚོ་བོད་ཁང་ལ་ཚུར་བཅར་བའི་སྐབས་ལ་ཡང་ད་ཅིག་དུས་ཚོད་རུ་ཅིག་ད་ཁོང་ཚོ་ངེས་གཏན་ཅིག་དཔེར་ན་ཅིག་བདུན་ཕྲག་གཅིག་ཟེར་བ་ཅིག་ནས་ཡིན་ན་ཡང་མིན་ན་ཅིག་ཡང་ཅིག་ལོ་གཅིག་ནང་ལ་ཡང་ཟླ་བ་དེ་འདྲ་དེ་འདྲ་ཅིག་ནང་ལ་ཡང་ཉི་མ་དེ་ནས་འདི་བར་སུ་ཞིག་ད་ང་ཚོའི་ལས་འགུལ་དེ་འདྲ་ཅིག་ག་ཚོད་ཕར་ཚུར་སློབ་ཕྲུག་ཚོ་ལ་ཡང་ཅིག་ག་ཚོད་བོད་ཀྱི་ཆོས་དང་རིག་གཞུང་དེ་གའི་ད་ངོ་སྤྲོད་རྟག་པར་རེ་ཞིག་སློབ་ཕྲུག་དེ་གའི་རྒྱུན་རིང་པོ་ཞེ་པོ་ཅིག་དེ་གའི་ཕེབས་ཐུབ་ཡ་དེ་འདྲ་གི་མཐུན་རྐྱེན་དང་དེ་འདྲ་ཡང་དུས་ཚོད་ལྡང་གི་ཡོད་ཀྱི་མ་རེད། ཡིན་ནའི་ད་རྣམ་པ་ཚོས་ཡང་ཅིག་གི་དུས་ཚོད་དང་གང་ཅིའི་ཐོག་ལ་བསྟུན་བྱས་ནས་ད་བོད་ཀྱི་རིག་གཞུང་དང་དེ་འདྲའི་ཕར་སྤེལ་ཡ་དང་ཨ་ནི་སློབ་ཕྲུག་དེ་ཚོ་གིས་ཅིག་དངོས་གནས་དེ་རྣམ་པ་ཚོ་བོད་ཁང་ལ་ཕེབས་པ་ཙམ་གྱིས་ཁེ་ཕན་ཅིག་ལེན་ཐུབ་ཡ་དོན་དག་ལ་ཡ་ཆ་རྐྱེན་རུ་ག་རེ་ག་རེ་ཅིག་བསྐྲུན་གནང་དགོས་ན་མཛད་འཆར་པྲོ་གྲམ་དེ་འདྲ། ང་ཚོས་ད་ལྟ་དེ་སློབ་ཕྲུག་ཚོ་ཡོང་ཡག་གི་བོད་ཁང་ནང་ལོགས་ལ་ཡོང་བྱས་ང་ཚོ་དེ་མཐུན་འགྱུར་སྤྲད་ཡ་དེ་འགོ་བཙུགས་བྱས་ལོ་ད་བདུན་ལྷག་འགྲོ་གི། དང་པོ་ང་ཚོས་འགོ་བཙུགས་དུས་ཙམ་པ་དང་པོ་དེ་སློབ་གྲྭ་ཁག་ཚོས་ཁོ་རང་ཚོའི་ངོས་ནས་ཚུར་ཡོང་བྱས་ཨ་ནི་བོད་ཁང་གི་དེ་གའི་དེ་ལྟ་དགོས་འདུག་བོད་སྐོར་ལ་ཤེས་དགོས་འདུག་ཟེར་བྱས་ང་ཚོ་ཚུར་འདུག་བྱས་བྱས་རེ་སྐུལ་ཞུས་པ་རེད། རེ་སྐུལ་ཞུས་པ་དེ་གཞི་བཞག་བྱས་ང་ཚོས་དེ་ཁོང་ཚོ་ངོ་སྤྲོད་ཞུ་ཡས་དེ་སྐར་མ་90ཅིག་ངོ་སྤྲོད་ཞུ་ཡས་ཀྱི་ཕ་གིའི་འཆར་གཞི་ཞིག་བཟོས། དེ་སྐར་མ་90ཅིག་བཟོས་བྱས་འདི་གས་དེ་ཨ་ནི་དེ་ཧྥ་རང་ཧྥུར་གཞུང་གི་དེ་གི་གཞུང་གི་ད་ལྟ་དེ་འདྲས་ཅིག་རིག་གཞུང་གི་སྣེ་མང་གི་སྡེ་ཚན་ཅིག་ཡོད་རེད། ཁོ་རང་ཚོ་དང་མཉམ་འབྲེལ་ཐོག་ནས་ང་ཚོ་འདི་བོད་ཁང་ལ་མ་འོངས་པ་འདུག་སེ་འཆར་གཞི་འདི་འདྲ་ཅིག་ཡོད། ཡིན་ནའི་ལ་ང་ཚོས་ཕར་སློབ་གྲྭ་ཁག་ལ་ཕྱིན་རྗེས་ང་ཚོ་འདི་སྤེལ་གྱི་ཡོད་ད་ཡོང་རོགས་གྱིས་ཟེར་བྱས་འདི་ཞུ་རྩིས་མེད། ང་རང་ཚོའི་ངོས་ནས་ཆ་རྐྱེན་འདི་འདྲ་ཅིག་བསྐྲུན་གྱི་ཡོད་ཟེར་བྱས་འདུག་ཟེར་བྱས་ཕར་ཞུས་བྱས་ཨ་ནི་འདི་གནས་ཚུལ་འདི་གས་དེ་ཕར་བཀྲམ་པ་རེད། དེ་ནས་ཡིན་དུས་ཙམ་ད་ལྟ་ཡོང་མཁན་འདི་གས་དེ་ཚང་མ་ལ་ཁོ་རང་ཚོའི་ངོས་ནས་དང་བླངས་ཐོག་ནས་ཨ་ནི་བོད་ཁང་ཚུར་ཡོང་ཨ་ནི་ང་ཚོའི་ངོས་ནས་འདི་སྐར་མ་90དེ་ཕར་བཏང་བྱས་ད་ཅིག་ལོ་བདུན་གྱི་ནང་ལོགས་ལ་ཁོ་ང་ཚོས་བྱས་བཞག་པའི་ལས་ཀ་དེ་གྲུབ་འབྲས་ཤིག་ཐོན་གྱི་ཡོད་པ་སོང་ཙང་ད་ཐོན་གྱི་ཟེར་ཞུས་ན་འགྲིག་གི་ཡོད། ད་སྤོབས་པ་ཐོབ་པའི་ཐོག་ནས་ག་རེ་ཡིན་ཟེར་ན་ལོ་ལྟར་རེ་བཞིན་ཅིག་སློབ་གྲྭ་ཡོང་གི་ཡིན་ཅིག་དུས་ཚོད་བཏང་རོགས་གྱིས་ཟེར་མཁན་ཕར་མང་རུ་མང་རུ་འགྲོ་གི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ཁོ་རང་ཚོའི་ངོས་ནས་ཡོང་བྱས་ཨ་ནི་ང་ཚོས་དེ་སྐར་མ་90ཐམ་པ་ཞིག་བཏང་གི་ཡོད་རེད། ད་འདི་བཏང་ཡ་དེ་ཁོ་རང་ཚོས་བདུན་ཕྲག་གཅིག་ནང་ལ་གཅིག་ཕྱིན་ཡང་མིན་ན་གཟའ་ཟླ་བ་ལ་ཡོང་གི་རེད། ཡང་མིན་ན་གཟའ་པ་སངས་ཡོང་གི་རེད། ཡང་མིན་ན་གཟའ་མིག་དམར་ལ་ཡོང་གི་རེད། ད་དེ་ང་ཚོ་དམིགས་སུ་བཀར་བྱས་མི་གཉིས་ད་ལྟ་བོད་ཁང་ནས་རྦད་དེ་ལས་བྱེད་པ་གཉིས་རྐང་བཙུགས་བྱས་བཞག་ཡོད་རེད། བོད་སྐད་ཅིག་ག་དུས་ཡོང་པ་ཡིན་ནའི་ལས་ག་དུས་ཅིག་སྐད་ཆ་ཞིག་ཡོང་པ་ཡིན་ནའི་དེ་རྦད་དེ་ལན་དེ་ཡིན་ཤག་ཤག་ད་ང་རང་ཚོའི་ངོས་ནས་ཕར་ལན་དེ་འགྲིག་གི་རེད་ཟེར་ཡིན་ཤག་ཤག་དེ་འདྲའི་གྲ་སྒྲིག་བྱས་བཞག་རེད། ད་གཞན་དག་ཅིག་དེ་2014ལོ་ལ་སྐུ་མདུན་ཆིབས་བསྒྱུར་གནང་དུས་ཨ་ནི་ང་ཚོས་རྐང་བཙུགས་བྱས་སློབ་གྲྭ་ཁག་ནང་ལོགས་ནས་ཨ་ནི་བླ་མ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་བྱས་སྐུ་མདུན་དང་ཕ་གིའི་ཐད་ཀར་ད་ཅིག་ཞོགས་ཀས་ཅིག་འདི་ཅིག་མཛད་རིམ་ཅིག་སྐུ་མདུན་ལྷན་རྒྱས་བཀའ་མོལ་ཞུས། སྐུ་མདུན་གྱི་ཆུ་ཚོད་ད་གཅིག་ལྷག་ཅིག་ཕར་བཀའ་སློབ་གནང་། ཨ་ནི་དེ་ནས་སྐུ་མདུན་ལྷན་རྒྱས་ཕར་དྲི་བ་དྲིས་ལན་ཕུལ་ཡས་ཀྱི་འདི་ཅིག་མཛད་རིམ་བཟོས་པ་རེད། འདིས་ང་ཚོ་འདི་གས་དེ་ག་སོང་རེད་ཅིག་སྐད་གྲགས་ད་ཅིག་ཡར་མིན་ཁོང་ཚོའི་སློབ་གྲྭ་ཁག་ནས་ཚུར་སྐད་ཆ་དྲི་ཡས་དེ་ཤུགས་ཞེ་དྲག་ཅིག་མང་རུ་ཕྱིན་སོང་། ཨ་ནི་ད་ག་ནང་བཞིན་2017ལོ་ལ་སྐུ་མདུན་དེ་ཆིབས་བསྒྱུར་གནང་དུས་ཙམ་པ་ད་ག་ནང་བཞིན་ང་ཚོས་སློབ་གྲྭ་ཁག་ད་ལྟ་མངའ་སྡེའི་སློབ་གྲྭ་ཁག་ཆ་ཚང་ལོག་འདུག་ཟེར་ཅིག་ལབ་རེད། དེ་ཡིན་དུས་སློབ་གྲྭ་དེ་དུས་1800རེད་ལས་ཤག་དེ་སྐུ་མདུན་གྱི་ཕ་གིའི་བཀའ་སློབ་ཞིག་གནང་སློབ་གྲྭ་ཚོ་འདྲ་བོ་འདུག་ཟེར་ཅིག་ད་འདི་གས་འདི་ང་ག་རེ་ཟེར་རེད། བརྒྱུད་རིམ་གཉིས་རེ་ཅིག་རེད་ལགས། གཅིག་དེ་སྐུ་མདུན་ཆིབས་བསྒྱུར་གནང་བ་འདིས་ང་ཚོ་ད་སློབ་གྲྭ་ཡོང་ཡ་དེ་ཞེ་དྲག་ཤུགས་ཆེར་ཐོན་སོང་ལགས། ལགས་ལགས་སོ། ད་རྣམ་པ་ཚོས་ག་འདི་བོད་ཁང་འདི་གི་ད་ཅིག་གི་གྲུབ་ཆ་དང་ངོ་བོ་དེ་ག་རེ་ཟེར་ན་ད་ཅིག་དངོས་གནས་རིག་གཞུང་གི་ལྟེ་གནས་གལ་ཆེན་པོ་ཅིག་ལ་ཡ་བོད་པའི་རིག་གཞུང་གི་ལྟེ་གནས་ད་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་མང་ཚོ་ལ་ཡ་ཅིག་ཕར་ཕན་ཡ་གི་ཁྱབ་སྤེལ་གནང་ཡ་གི་ད་ག་ཚོད་རེད་ཆ་རྐྱེན་ཅིག་ཡིན་པ་སོང་ཙང་ད་གལ་ཆེ་ཤོས་ཅིག་ག་རེ་ཟེར་ན་དེང་སང་མི་མང་གི་ཅིག་བདེ་སྐྱིད་ལུས་ཀྱི་བདེ་སྐྱིད་ཡིན་ན་འདྲ་སེམས་ཀྱི་བདེ་སྐྱིད་ཆེད་དུ་དཔེར་ན་ད་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཡིན་པ་སོང་ཙང་རྣམ་པ་ཚོ་ཡང་ཅིག་ལོ་ལྟར་རེ་བཞིན་དབུས་བོད་མིའི་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ཅིག་དབུས་སྨན་རྩིས་ཁང་གི་ཨེམ་ཆི་ལ་སོགས་པ་དེ་འདྲས་ཡང་འཇར་མ་ནི་ལ་གདན་འདྲེན་ཞུས་བྱས་ད་ནུབ་ཕྱོགས་པའི་ཚན་རིག་པ་དང་དེ་འདྲའི་བར་ལ་གོ་བསྡུར་གནང་ཡ་དེ་འདྲ་དང་ཡང་མ་ཅིག་གི་བོད་པའི་གི་སྨན་རྩིས་དེ་ནུབ་ཕྱོགས་ལ་ཡང་ཅིག་ག་ཚོད་རེ་གོ་རྟོགས་སྤེལ་ཡ་གི་ཡང་ལས་འགུལ་དེ་འདྲས་ཅིག་ག་རེ་ག་རེ་སྤེལ་གནང་གི་ཡོད་ན། ད་ལྟ་ང་ཚོ་དབུས་སྨན་རྩིས་ཁང་དང་མཉམ་འབྲེལ་གྱི་ལས་ཀ་དེ་བྱས་རྗེས་ལོ་གསུམ་ལྷག་འགྲོ་གི་ཡོད། ལོ་འགོ་བཙུགས་རྗེས། ད་དེ་ད་ལྟ་ཕུ་ནུ་ཚོ་བསླབ་ཨེམ་ཆི་ཚོ་དང་རྩིས་པ་ཚོ་ཕེབས་ཡ་དེ་ལོ་རེ་རེ་ཐེངས་མ་རེ་རེ་ཕེབས་ཀྱི་ཡོད་རེད། ད་དེ་ད་ལྟ་བར་དུ་ཕར་ཅིག་སྨན་གྱི་ཐོག་དང་རྩིས་ཀྱི་ཐོག་ལ་ལེགས་ཆ་གོ་སྒྲིག་ཞུ་ཡ་དང་ཨ་ནི་ནད་པ་དེ་འདྲས་ལ་གཟིགས་ཡ་དང་དེ་འདྲས་ཙམ་ཞིག་བྱུང་བ་རེད། ད་མ་འོངས་པ་དེ་ལས་སྤྲོས་པའི་ཅིག་འཆར་གཞི་ཁ་ཤས་ཅིག་ང་ཚོ་གོ་བསྡུར་བྱུང་སོང་། ད་རིམ་པས་རིམ་པས་ང་ཚོ་གཟིགས་ཆོག་རེད་བསམ་གི། རྒན་སྤེན་པ་སྟོབས་རྒྱལ་ལགས་ངས་གཅིག་ད་དུང་སྣོན་པ་ཅིག་ཁ་གསབ་ཞུས་ཆོག་པ་ཅིག་ད་ལྟ་འཇར་མན་གྱི་གྲོང་ཁྱེར་ཁ་ཤས་ཅིག་ནང་ལོགས་ལ་ད་ལྟ་བོད་ཡིག་གི་བོད་པ་ད་ལྟ་དེ་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་ནང་ལོགས་ནས་ད་ལྟ་བོད་ཡིག་གི་སློབ་གྲྭ་བཞི་ཅིག་ལ་ང་ཚོ་ད་ལྟ་བོད་ཁང་ནས་ལོ་ལྟར་རེ་བཞིན་མར་དཔལ་འབྱོར་གྱི་མཐུན་འགྱུར་ཕར་ཕུལ་གྱི་ཡོད། དེ་ད་འགོ་བཙུགས་ཀྱི་ད་ད་ལོ་ནས་འགོ་བཙུགས་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལས་ཀྱི་ཐད་ཀར་ད་དེ་ས་གནས་ས་ཐོག་ལ་ཡོད་པའི་བོད་པའི་སྤུ་གུ་ཚོ་ལ་ཕ་གི་བདུན་ཕྲག་རེ་རེ་ནང་ལ་སློབ་ཚན་བོད་ཡིག་དང་ཨ་ནི་གཞས་ཀྱི་འདི་བྱས་བྱས་ཁྲིད་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་མཐུན་འགྱུར་བྱ་ཡ་གཅིག་རེད། གཉིས་པ་དེ་ད་ཅིག་ང་རང་ཚོ་བོད་ཁང་ངོས་ནས་ཅིག་ཧྥ་རང་ཧྥུར་གཡས་གཡོན་དུ་ཡོད་པའི་བོད་པ་དེ་བ་སྐྱབས་བཅོལ་ཐོག་བཞུགས་མཁན་ཡོད་པ་ཡིན་ནའི་ཡང་གཞན་དག་ཅིག་མཐུན་འགྱུར་ག་རེ་ཞུ་དགོས་ཡིན་ནའི་འདི་གས་དེ་ང་ཚོ་བོད་ཁང་ནང་ལོགས་ནས་ད་ཅིག་ཨ་མ་ཡིན་ཤག་ཤག་དང་ནུ་མ་བཏུང་ཤག་ཤག་བྱས་ཅིག་ང་ཚོ་འདི་གས་ཚང་མ་ལོ་གོ་སྒྲིག་ཞུ་གི་ཡོད་རེད། ད་ཅིག་ང་ཚོའི་དམིགས་ཡུལ་གཅིག་དེ་གྲས་སྐྱབས་མགོན་རིན་པོ་ཆེ་དང་པོ་བཙུགས་གནང་དུས་ནས་ཅིག་བོད་ཁང་ཟེར་ཡ་དེ་ང་རང་ཚོ་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་ཡིན་ནའི་ལས་སོ་སོའི་ནང་ཅིག་ཡིན་བསམ་བསམ་གི་དེ་འདྲས་ཀྱི་ཅིག་མཐུན་འགྱུར་ཅིག་རྒྱག་དགོས་ཀྱི་ཟེར་བྱས། འདི་དམིགས་ཡུལ་གཅིག་ནང་བཙུགས་ཡོད་རེད། འདི་ཡིན་དུས་ཙམ་པ་འདི་ང་ཚོས་འདུག་ཟེར་བྱས་ལག་བསྟར་འདུག་ཕུལ་གྱི་ཡོད་རེད་ལོ། ལགས་ལགས་སོ། ད་ལྟ་སློབ་གྲྭ་དེའི་ནང་ད་ཅིག་གི་གཙོ་བོ་ག་ནས་ཅིག་ཡང་དེ་ཡང་བོད་ཕྲུག་ཚོ་ལ་ཡང་དེ་དམིགས་པ་བྱས་པ་ཅིག་དང་ཨ་ནི་ཁོ་རང་ཚོ་གི་ད་འདི་ན་བྱང་ཅན་ད་ལྟ་བར་དུ་དེ་རྣམ་པ་ཚོ་ཕར་གཟིགས་པའི་སྐབས་ལ་ཡང་དངོས་གནས་ཅིག་གི་ད་ག་ཚོད་རེད་དགའ་བ་སྐྱེ་དགོས་ཡ་གནས་ཚུལ་རེ་ག་རེ་ག་རེ་ཞིག་བྱུང་ཡོད་ན་ཕྲུ་གུ་ཚོ་གི། ད་ལྟ་ཧྥ་རང་ཧྥུར་འདི་ནང་ལོགས་ལ་དང་པོ་འགོ་བཙུགས་བྱས་ད་ལོ་འགའ་རོ་ཞིག་འགྲོ་གི། ད་འདི་གས་འདི་ནང་ལོགས་ལ་ཕྲུ་གུ་ཚོས་ཀ་ཁ་ཤེས་ཡ་དང་ཡི་གེ་སྦྱོར་ཀློག་ཤེས་ཡ་ཨ་ནི་འདི་གས་འདི་ཡི་གེ་འདི་གས་འདི་ཤེས་ཐུབ་ཡ་ཨ་ནི་གཞས་འདི་བཏང་ཤེས་ཡ་འདི་གས་འདི་བྱུང་སོང་། ད་ཅིག་གྲོང་ཁྱེར་གཞན་དག་འདི་ནང་ལོགས་ལ་ད་ལྟ་ཡོད་པ་འདི་གས་འདི་ད་ཟླ་བ་ཁ་ཤས་ཅིག་འགྲོ་གི་ཡོད་རེད། ཨ་ནི་ད་རིམ་པས་རིམ་པས་ཟེར་ཡ་རེད་བསམ་གི། ང་རང་ཚོ་ནུབ་ཕྱོགས་ལ་ཡོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཕྲུ་གུ་ཚོས་ད་ཨེ་ལེ་སྔོན་ལ་ཅིག་སྦྱོར་ཡི་གེ་ད་ལྟ་བོད་ཡིག་སྦྱོར་ཀློག་རྒྱབ་ཡ་དང་ཀ་ཁ་འདི་གས་འདི་ཡག་པོ་ཅིག་ངོ་འཕྲོད་རོགས་བྱས་པ་ཡིན་ན་རིམ་པས་རིམ་པས་ད་ག་ལེ་ག་ལེ་ང་ཚོ་གཟིགས་ཆོག་རེད་པ་ལོ། ལགས་ལགས་སོ། དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་སློབ་གྲྭ་དེའི་ངོས་ནས་ཅིག་གི་གནད་འགག་ཆེན་པོ་ཞིག་ཡིན་པ་ཅིག་ལ་ཡ་བའི་ས་གནས་ཀྱི་བོད་མི་ཚོ་གིས་དཔེར་ན་ཅིག་ངེས་པར་དུ་རྒྱབ་སྐྱོར་གནང་གི་ཡོད་རེད་ལ། དེ་གནང་དགོས་ཡ་གི་ད་ཅིག་གི་གནས་ཚུལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་མ་འོངས་པ་ལ་ཡང་ཅིག་གི་སློབ་གྲྭ་དེ་དང་དེ་འདྲ་བ་ཅིག་ད་ཅིག་གི་ད་ལྟ་སློབ་གྲྭ་ཁག་བཞི་ཙམ་ནང་ལ་ཡ་ཨ་ནི་བོད་ཡིག་བསླབ་ཡ་གི་དེའི་ཆ་རྐྱེན་དེ་དངོས་གནས་བསྐྲུན་བྱས་ནས་ད་ལམ་ལྷོང་བྱུང་ཡོད་པ་སོང་ཙང་མ་འོངས་པ་ལ་ག་ལེ་ག་ལེ་ཡང་དཔེར་ན་ཅིག་གི་ཧེ་སེ་མངའ་སྡེ་གི་སློབ་གྲྭ་མང་པོ་ཅིག་ལ་ཕར་ཁྱབ་ཐུབ་ཡ་གི་དེ་འདྲའི་ནང་ལ་ཅིག་གི་ཡང་ལས་འགུལ་དེ་སྤེལ་ཐུབ་ཡ་གི་དེ་འདྲའི་གི་དགོངས་པ་བཞེས་ཀྱི་ཡོད་རེད་པ། ད་ལྟ་བོད་ཡིག་དེ་གསུང་གི་ཡོད་རྣམ་པ་ག་རེ་གསུང་རྣམ་པ། ལགས་བོད་ཡིག་དེ་ལོ། བོད་ཡིག་རང་དེ་ཧེ་སེན་སློབ་གྲྭའི་ད་ལྟ་ཕྱི་རྒྱལ་གྱི་སློབ་གྲྭའི་ནང་ལ་དཀའ་ལས་ཁག་པོ་ཅིག་རེད་བསམ་གི། ད་ཡིན་ནའི་འདིར་བ་ལ་ད་ལྟ་ཕྱི་རྒྱལ་གྱི་སློབ་གྲྭ་ཁག་དང་ཡང་མིན་ན་དགེ་རྒན་ཚོ་ལ་ད་ལྟ་ང་ཚོ་ཨེ་མོ་རི་བོད་ཀྱི་སློབ་གྲྭ་ཆེན་མོའི་ནང་ལོགས་ནས་སྐུ་མདུན་དགོངས་པ་ཡོད་གཞི་བཞག་བྱས་ཨ་ནི་ད་ལྟ་སྤྱི་ཚོགས་འདི་གཞུང་མ་རེད་པས། བཟང་སྤྱོད་དང་འབྲེལ་བའི་ད་ལྟ་འདི་ཅིག་སློབ་གཞི་ཅིག་བཟོས་གནང་ཡོད་རེད་པ། ལགས་རེད་ལགས་རེད་ལགས། དེ་གས་འདི་ང་ཚོ་ད་རིམ་པས་རིམ་པས་འདི་ཕྱི་མ་སློབ་གསོའི་ཁྱབ་ཁོངས་ཚང་མའི་ནང་ལོགས་ལ་ཕར་ཞབས་འདེགས་ཕུལ་ཐུབ་ཡས་ཀྱི་ད་འཆར་གཞི་འདི་ཅིག་བཏིང་གི་ཡོད་རེད། ད་ལོ་སྐོར་ཏིག་གོ་མདོག་ཁ་པོ་རེད་བསམ་གི་ལགས། ཕུན་ཚོགས་ལགས། དེ་གིན་གོང་དུ་དཔེར་ན་ཅིག་གི་ལབ་དཔེར་ན་ཅིག་བོད་ཁང་གི་ཡན་ལག་གཞན་དག་ཚོ་ཅིག་ད་ཡན་ལག་ཞུ་ན་འགྲིག་གི་མ་རེད། བྱས་ཙང་རྣམ་པ་ཚོས་ཕ་རེང་ཧྥོར་ནང་ལ་ཡོད་པའི་བོད་ཁང་ནང་བཞིན་ཅིག་ཡང་ཅིག་གི་ད་དཔེར་ན་ ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་བཙུགས་གནང་ཡོད་རེད། ལྷག་པར་དུ་གལ་ཆེ་ཤོས་དེ་གཙོ་བོ་དེ་ད་ཐོག་མའི་བོད་ཁང་དེ་ད་ལྡི་ལི་གི་ནང་ལ་བཙུགས་ཡོད་པ་རེད། བྱས་ཙང་དེ་གའི་བར་ལ་ཡང་རྣམ་པ་ཚོ་ཡང་གཅིག་གིས་གཅིག་གཅིག་ལ་ཡང་གཅིག་གི་ལས་འགུལ་སྤེལ་ཕྱོགས་ཐོག་ལ་ཡང་ཕར་ཚུར་གཅིག་གི་མཉམ་བསྲེས་གནང་ཡ་རེད། དེ་དང་གཅིག་ནས་གཅིག་ལ་ཡང་གཅིག་གི་ལེགས་སུ་ཁོ་ནས་གཅིག་གི་བསླབ་བྱ་གསུངས་རེད། ད་ག་སུ་རེད། ལེགས་ཆ་ལེན་ཡ་དེ་འདྲའི་གི་ཡང་རྣམ་པ་ཚོ་ལས་འགུལ་ག་རེ་ག་རེ་སྤེལ་གནང་གི་ཡིན་ན། ད་ལྟ་བར་དུ་ང་ཚོ་དེ་གས་དེ་ཕར་ཚུར་ཡོད་པ་ཅིག་ཐིམ་ཧ་གོ་བ་དང་ཨ་ནི་ནི་འདུག་སེ་བྱས་འཛོམས་འཛོམས་ལ་ཅིག་ཚོགས་འདུ་ར་འདི་མཇལ་ཁོ་རང་ཚོ་མཇལ་བ་སོ་ད་འདི་མ་གཏོགས་ཅིག་དམིགས་སུ་བཀར་བྱས་ཅིག་ལས་རིམ་སོ་སོའི་ནང་ལོགས་ལ་ཅིག་མཉམ་འབྲེལ་ཐོག་ནས་ཅིག་མཛད་རིམ་སྤེལ་ཡ་དང་ད་ག་ནང་བཞིན་ཅིག་ཕར་ཚུར་ལེགས་ཆ་འདི་ཞུ་མར་བལ་ཅིག་ཕར་ཞུས་ཚུར་ཞུས་བྱས་ད་དེ་འདྲའི་དམིགས་བསལ་ད་ལྟ་བར་དུ་གང་ཡང་བྱུང་མ་སོང་། ད་མ་འོངས་པ་ན་ང་ཚོ་གཟིགས་ཆོག་རེད་བ་ལོ། ལགས་སོ་ཕུན་ཚོགས་ལགས། དེ་དང་ངས་ད་བཀའ་འདྲི་དེ་མང་པོ་ཞིག་ཞུ་ཡ་གི་དེ་འདྲ་འདུག་དེ་ཡིན་ན་ད་ལྟ་ཡང་དུས་ཚོད་ཀྱི་ཡང་ཅིག་བབ་ཐོབ་བསྟུན་ཅིང་ང་ཚོས་དེ་ལ་ཡང་ཅིག་གི་ཡང་བསམ་བློ་ཞིག་བཏང་དགོས་ཀྱི་ཡོད་པ་སོང་ཙང་རྣམ་པ་ཚོས་ད་ད་ལྟ་བར་དུ་ཅིག་ནི་བོད་ཁང་འདི་དབུ་འཛུགས་གནང་བ་ནས་བྱས་ཙང་དངོས་གནས་ལས་འགུལ་དེ་ལོ་རེ་ནས་ལོ་རེ་ཡང་ཅིག་གི་གཞི་རྒྱ་ཆེ་རུ་དང་གྲ་རྒྱས་རུ་དང་རྣམ་གྲངས་མང་སོང་མང་མང་དེ་འདྲ་གནང་ཤག་ད་མ་འོངས་པ་ལ་ད་རུང་ད་ཅིག་ལས་འགུལ་ག་རེ་བརྩམས་པ་ཡིན་ནའི་ད་ཅིག་དེ་ལས་མང་བ་དང་དེ་ལས་གྲ་རྒྱས་པ་ཅིག་གནང་དགོས་ཡ་གི་ད་དེ་རང་བཞིན་གྱི་ཅིག་ད་དགོས་དབང་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་ཕུན་ཚོགས་ལགས་ཀྱིས་ཡང་ཅིག་མ་འོངས་པ་ལ་ཡ་ད་ཅིག་གི་ད། ད་དཔེར་ན་དེ་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲས་ཅིག་སྤེལ་ཡ་གི་ང་ལ་ཡ་རེ་བ་ཡོད་བསམ་པ་དང་འཆར་གཞི་ཡོད་བསམ་པ་དེ་འདྲས་ཅིག་གསུངས་དང་ཞུ་ཡ་ཡིན། རྒན་པདྨ་སྟོབས་རྒྱལ་ལགས། ད་ལྟ་ང་ཚོ་དེའི་ནང་ལོགས་ལ་དང་པོ་བོད་ཁང་བཙུགས་གནང་དུས་ཙམ་པ་དམིགས་ཡུལ་གསུམ་ཅིག་ཡོད་རེད། དམིགས་ཡུལ་གཅིག་དེ་བོད་པ་ཚོ་ལ་ད་ཅིག་བོད་པ་ཚོ་ད་ཅིག་ག་དུས་ཡིན་ནའི་ཡོང་ཆོག་ཆོག་ཡོད་པའི་ཅིག་ཕ་ཡུལ་ནང་བཞིན་ཟེར་བའི་ནང་ཡིན་འདི་འདྲས་ཅིག་དང་། གཉིས་པ་དེ་བོད་ཤར་ནུབ་གཉིས་ཀྱི་ལེགས་བྱང་རིག་གཞུང་ཚན་རིག་དེ་ཚང་མ་ལོ་ཡ་བརྗེ་རེས་བྱེད་ཡ་གི་ཟམ་པ་ལྟ་བུ་ཅིག་ཨ་ནི་བཞི་པ་དེ་གསུམ་པ་དེ་འདི་རེད་བ། གསུམ་པ་དེ་ད་ལྟ་བོད་ཕྱི་ནང་གཉིས་ཆར་ཡོད་པའི་ཨ་ནི་བོད་དེ་ཤེས་ཡོན་ཅན་དང་དེ་གའི་ཚང་མ་ལོ་སྡིངས་ཆ་བསྐྲུན་ཡོད་ཟེར་བྱས་ང་ཚོ་དེ་དམིགས་ཡུལ་གསུམ་ཡོད་རེད། ད་དེ་གས་དེ་ལོ་མང་པོ་ཅིག་ནང་ལོགས་ལ་ད་འདི་གཞི་བཞག་པ་ཡིན་པ་ན་ཨ་ནི་ང་ཚོ་ཅིག་ལས་ཀ་དང་མ་འཆར་གཞི་བཏིང་ཡ་དེ་གས་ཚང་མ་ལོ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཡག་པོ་ཅིག་དེ་ཡག་གི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་མཐོང་གི། ད་ཡིན་ནའི་ལས་ཀ་ཡག་པོ་བྱས་གྲུབ་ཡོད་ཟེར་དེ་དུས་ཚོད་རིང་པོ་ཅིག་དགོས་ཀྱི་རེད་བ། འོ་ད་རིམ་པས་རིམ་པས་ད་ལྟ་བར་དུ་ང་ཚོ་འདི་གས་དེ་ཉམས་མྱོང་ཡག་པོ་བྱུང་སོང་། ད་མ་འོངས་པ་ཅིག་དེ་འདྲས་ཅིག་ཡོང་གི་རེད་བསམ་ཡག་གི་ངེས་པ་རེ་ཅིག་ཡོད་ལོ། ད་ད་ལྟ་ཁྱེད་ཀྱིས་ངོ་སྤྲོད་དངོས་གནས་གནང་བ་ནང་བཞིན་བྱས་ནས་ད་མ་འོངས་པ་ལ་ཡང་དེ་ད་ཅིག་ཞིག་དཔེར་ན་བོད་ཁང་དེ་ཅིག་རིག་གཞུང་གི་ལྟེ་གནས་ཅིག་ལ་ངོས་འཛིན་གནང་གི་ཡོད་པ་སོང་གནང་ཡོད་པ་སོང་ཙང་དེ་ལ་གཞིགས་པའི་གི་ཅིག་ག་སོ་ཡང་ལས་འགུལ་ད་ཅིག་བོད་པའི་རིག་གཞུང་དེ་ཞེ་དྲག་གི་ཕྱུག་པོ་ཡིན་པ་སོང་ཙང་ད། སྔོན་མ་ཡིན་ན་རྣམ་པ་ཚོས་ཀྱི་ཅིག་བོད་པའི་ཅིག་སྒྱུ་རྩལ་རིག་རྫས་དེ་འདྲའི་ད་འགྲེམས་སྟོན་གནང་ཡ་ལ་སོགས་དེ་འདྲའི་གནང་ཤག་ད་ལྟ་དེ་ད་ལོ་དེ་འདྲའི་དམིགས་བསལ་ག་ཅིག་ག་རེ་ག་རེ་གནང་ཡོད་ན། ད་ལོ་ང་ཚོ་འདི་རེད་བ། ད་ལྟ་ད་ལོ་འདི་དེ་འགྲེམས་སྟོན་གཉིས་བྱས་པ་རེད། ད་ལོ་རེ་རེ་འགྲེམས་སྟོན་གཉིས་གཉིས་ཡོད་རེད། འགྲེམས་སྟོན་དང་པོ་དེའི་ནང་ལོགས་ལ་སུད་སི་ལན་ལ་བཞུགས་མཁན་ང་རང་ཚོ་བོད་སྒྱུ་རྩལ་པ་ཅིག་ཡོད། དེང་དུས་སྒྱུ་རྩལ་པ་ཁོ་རང་གིས་འགྲེམས་སྟོན་ཅིག་གནང་བ་རེད། ཨ་ནི་དེ་ནས་འགྲེམས་སྟོན་གཉིས་པ་དེ་ང་ཚོ་དེ་འགྲེམས་སྟོན་དེ་འདྲས་ཞུས་ཡོད། ད་ལྟ་ཅིག་བོད་ཁང་གི་ནང་ལོགས་ཀྱི་དབྱིབས་ད་ཅིག་ང་ཚོ་རྫས་འདི་ཡོད་རེད་བ། ད་ལྟ་སྡེ་ཚན་ཁག་དེ་གི་ཚང་མ་ལོ་ཚོས་གཞི་ལྔ་རེད། འདི་ཡིན་དུས་ཙམ་པ་འདི་ཏིས་ཅིག་དཀྱིལ་འཁོར་གྱི་ཚོས་གཞི་འདི་དང་ཅིག་འདྲ་པོ་ར་ཅིག་ཡོད་པ་བྱས། ཨ་ནི་ང་ཚོ་ད་ལྟ་ཅིག་དཀྱིལ་འཁོར་གཅིག་པོ་གི་འགྲེམས་སྟོན་བྱེད་ཡ་གི་འགྲེམས་སྟོན་ཅིག་བྱས་ཡོད་རེད། ད་དམིགས་བསལ་གྱི་དུས་སང་ང་ཚོ་འགྲེམས་སྟོན་ཅིག་ད་ལྟ་ལྷ་ས་གྲོང་ཁྱེར་གྱི་དེ་འདི་སྔོན་ལ་ཡིན་ན་ལྷ་སའི་ཡིག་ཚགས་ཁང་ཡིག་ཚགས་ཟེར་ཡ་གི་འཇར་མན་གྱི་མི་ཡིན་པ་ཅིག་ད་མི་ཅིག་ད་ཁོ་རང་གྲོངས་སོང་། ད་ཁོ་རང་དང་ཨ་ནི་ཕིན་ཕིན་ཟེར་ཅིག་པོར་ཅུ་གལ་གྱི་ཨ་ཅག་ལགས་ཅིག་ཡོད། ཁོ་གཉིས་ཀྱིས་དམིགས་བསལ་གྱི་ད་ལྟ་བོད་ཀྱི་བོད་ལ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ཀྱི་ཁང་པ་རྙིང་པ་མང་པོ་ཞེ་པོ་ཅིག་ལ་བཟོ་བཅོས་བརྒྱབ་པ་དང་དེ་འདྲས་བྱས་པ་རེད། དེའི་ཁོང་ཚོས་དེ་ལས་ཀ་ལས་འཆར་དམིགས་བསལ་གྱི་ཡག་པོ་བྱས་པ་རེད། ད་འདི་གས་འདི་གཞི་བཞག་ཅིག་ང་ཚོ་ད་ལྟ་དུས་སང་འགྲེམས་སྟོན་ཅིག་བྱས་ཀྱི་འཆར་གཞི་ཅིག་བཏིང་གི་ཡོད། ཨ་ནི་ད་ལོ་ད་ལྟ་འདི་ཡོད་རེད་བ། ད་ལྟ་Murals of Tibet ཟེར་གྱི་ཐོ་མཱས་ལེ་ཌི་གིས་ད་ལྟ་དེབ་ཆེན་པོ་ཞེ་པོ་ཅིག་འདུག་བ། ད་ལྟ་བོད་ཀྱི་དེ་འདྲའི་ལྡེབས་རིས་ཁག་གི་དེབ་ཆེན་པོ་ཞེ་པོ་ཅིག་འདི་ང་ཚོ་དེ་ཁ་སང་དེབ་དབུ་འབྱེད་བྱས། ཨ་ནི་དེབ་གཅིག་འདི་ད་ང་ཚོ་དེ་བོད་ཁང་གི་འདི་འདྲའི་གི་ཚོགས་མི་ཚོས་འགན་འདི་སྤྲད་བྱས་ང་ཚོ་འདི་གའི་དེ་འདུག་སེ་ཉོས་པ་རེད། ད་འདི་གའི་འདིའི་ཐོག་ནས་ད་མུ་མཐུད་ཅིག་ཡང་ཅིག་གི་ལས་འཆར་ཚུགས་མ་རེད། མཛད་རིམ་འདི་བོད་ཡ་ད་འདི་འདྲའི་འཆར་གཞི་ཡོད་རེད་ལོ། ལོ་ལོ། ལོ་ལོ། ད་འདི་འདྲ་ཟེར་དུས་ག་ལ་ཡ་ད་ཡ་དེ་གི་ གནད་དོན་དེའི་ཐོག་ལ་ཡང་ཅིག་བཀའ་མོལ་གནང་ཡ་གི་གོ་ནས་བརྗོད་གཞི་ཟེར་ན་འདྲ་ཅིག་གླེང་གཞི་མང་པོ་ཞིག་ད་འདུག་ཟེར་བྱས་རང་བཞིན་གྱི་དུས་ཚོད་ལྷག་བསྡད་ཀྱི་འདུག་དེ་ཡིན་ནའི་ད་ཡང་དུས་ཚོད་ཀྱི་བར་དུ་བསྟུན་བྱས་ངས་ཨ་ནི་ཕུན་ཚོགས་ཚེ་རིང་ལགས་ལ་ཡང་ཧྥ་རན་ཧྥར་གྱི་གྲོང་ཁྱེར་ཨ་ནི་ཅིག་ནས་དེ་རིང་དེ་ང་ཚོའི་ལས་རིམ་དེའི་ཐོག་ལ་ཡང་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་སྤེན་པ་སྟོབས་རྒྱལ་ལགས་ཞུ་ནས་བྱའོ།